གསུངས་རོ། ད་ང་རང་ཚོའི་རབ་ཏུ་བྱུང་བ་ཚོ་གི་ཡིན་ནའི་རབ་ཏུ་བྱུང་བ་ཚོ་གི་ཡིན་ནའི་བི་ག་ཨ་ནི་དང་འདོད་མང་པོ་ཅིག་བྱེད་ཡ་དེ་ཡག་པོ་ཞེ་དྲག་ནི་མེད་པ་ཡིན་པ་རེད། དང་འདོད་མང་པོ་བྱེད་ཡ་དེ་རེད་བ། དང་འདོད་མང་པོ་བྱེད་ཡ་དེ་དེ་ཁོ་ཆོས་བཤད་པའི་ཁ་ཐུག་ལ་ཅིག་ཉན་ནས་ཅིག་ཆོས་ཀྱི་བསླབ་བྱ་དེ་ཡིན་པ་ཅིག་ཆོས་གྲོལ་ཚར་སོང་ན་དེ་ཁོ་གཡུག་བཞག་ར་བ་ཅིག་ཡོང་བསྡད་ཀྱི་འདུག་རང་བཞིན་གྱིས། ཁོ་ཆོས་ཀྱི་བསླབ་བྱ་ཟེར་ཡ་དེ་ཆོས་དཔེ་ཆ་ནང་ལ་རང་བཞག་བཞག་པ་ཅིག་མ་རེད། ཁོ་སོ་སོའི་ཉམས་སུ་བླངས་པ་ཡིན་ཙང་རབ་ཏུ་བྱུང་བ་ཚོ་དང་འདོད་ཆེན་པོ་བྱེད་ཡ་དེ་ཡག་པོ་ཞེ་དྲག་མེད་པ་རེད། སློབ་གཅིག་ཕ་གིར་དང་འདོད་ཞེ་དྲག་བྱས་དེ་ཡ་དེ་ཁོ་ཉམས་ལེན་ལ་གནོད་པ་དང་ཨ་ནི་ལྷག་པར་དུ་ཡང་ཕ་གིར་ད་བསྟན་པ་ལ་གནོད་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དེ་རབ་ཏུ་བྱུང་བ་ཚོ་གིས་འཛིན་གྱི་རེད་མ་གཏོགས། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཁྱིམ་པ་མི་ནག་ཚོ་གིས་འཛིན་ཡ་ཅིག་རེད་བ། རེད་བ་ད། འཛིན་ཐུབ་ཡ་ཅིག་མ་རེད་བ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་ཟེར་ཡ་དེ་དགེ་འདུན་གྱི་སྡེ་ལ་རག་ལས། སངས་རྒྱས་ཀྱི་བསྟན་པ་དེ་བཞག་ཟེར་སོང་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་གཙོ་བོ་ཕ་གིར་ཨ་ནི་འདུལ་བ་བྱས་ནས་འདུལ་བའི་བསླབ་བྱ་ལ་ཉམས་སུ་བླང་ཡ་ཅིག་དགོས་ཀྱི་ཡོད་རེད། དེ་ཡོང་བ་བྱེད་པ་ལ། དེ་ཨ་ནི་རབ་ཏུ་བྱུང་བ་ཚོ་གིས་དེ་འཛིན་དགོས་ཀྱི་ཡོད་རེད་མ་གཏོགས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཁག་པོ་རེད་ཡོད་རེད། དེ་འདྲ་ཡིན་ཙང་རབ་ཏུ་བྱུང་བ་ཚོ་གིས་སངས་རྒྱས་ཀྱི་བསྟན་པ་འཛིན་དུས་སྒང་ལ་ཅིག་དང་འདོད་རུ་མང་པོ་བྱས་བསྡད་ཡ་ཅིག་དཔེ་འཇིག་རྟེན་གྱི་བློས་བཏང་མ་ཐུབ་པ་བྱས་ནས་ཨ་ནི་གྲྭ་པ་བྱེད་རྒྱུ་ཡོད་པ་ཅིག་དགོན་པ་ནང་ལ་འགྲོ་རྒྱུ་ཡོད་པ་ཅིག་ཚོང་རྒྱག་རྒྱུ་ཡོད་པ་ཅིག་ཁྱིམ་པ་གི་འགོ་འཛིན་བྱེད་རྒྱུ་ཡོད་པ་ཅིག་དེ་བྱས་ནས་རབ་ཏུ་བྱུང་བ་ཚོ་གིས། དེ་ཆོས་རྣམ་དག་དེ་ཡོང་ཁག་པོ་རེད་བ། ཁ་ཤས་ཡོང་གི་འདུག་བ། དེ་ཅིག་གྲྭ་པ་ཚོས་ཅིག་ཁྱིམ་གྱི་འགོ་འཛིན་བྱེད་ཐུབ་མཁན། འོ་ཡ་ད་ག་ནང་བཞིན་གྱི་ཚོང་རྒྱག་ཐུབ་མཁན། ཡང་ཁོ་དགོན་པ་ནང་ལ་སླེབས་ཐུབ་མཁན། དེ་འདྲ་ཅིག་བྱེད་ཀྱི་ཡོང་གི་འདུག་བ། དེ་ཡག་རྟགས་ཀྱི་མ་རེད། ཡག་རྟགས་མ་རེད། རབ་ཏུ་བྱུང་བ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་ད་གོ་སྐབས་ཡོད་པའི་ཁ་ཐུག་ལ་ཨ་ནི་དགེ་འདུན་གྱི་བི་གའི་ད་འདུས་སྡེ་ལ་ཡང་དགོན་པ་ནང་ལ་ཡང་ཞུགས་བྱས་ནས་དགོན་པ་ཡོད་དུས་དགོན་པ་མེད་ནས་ད་དངོས་གནས་བྱས་ནས་ཅིག་རེད་བ། ད་བི་གའི་ར་སྐབས་དང་དུས་ཀྱི་བི་གའི་ད་འགྱུར་ལྡོག་གི་ཐོག་ནས་དགོན་པ་རེད་བ་ད་མེད་པ་བྱས་ནས་དེ་འདྲ་ཡིན་པ་ཡིན་དུས་ཐབས་ཤེས་རྩ་ནས་མེད་པ་བྱས་ནས་ཡིན་དུས་དགོན་པ་ནང་བསྡད་ས་རག་གི་མ་རེད་བ། དགོན་པ་བསྡད་ས་མེད་དུས་ད་ཐབས་ཤེས་མེད། ཁོ་ཡུལ་ལུང་ཁོ་རང་ནས་བི་གའི་ད་ཅིག་འགྱུར་ལྡོག་ཕྱིན་པ་ཡིན་ཙང་དེ་མིན་གྱི་དགོན་པ་ཡོད་པའི་ཁ་ཐུག་ལ་དགོན་པ་ནང་བསྡད་བྱས་ནས་བསླབ་པ་སློབ་གཉེར་བྱེད་པའི་ཁ་ཐུག་ལ་དགོན་པ་ནང་བསྡད་ནས་བསླབ་པ་སློབ་གཉེར་མཐར་འཁྱོལ་བ་བྱེད། བསླབ་པ་སློབ་གཉེར་དེ་མཐར་འཁྱོལ་སོང་ན་མཐར་འཁྱོལ་བའི་ཁ་ཐུག་ལ་ཡང་ཁོ་དགོན་པའི་བི་གའི་ཅིག་ཡོད་རེད་བ། དགོན་པ་ཡིན་ན་དགོན་པའི་གི་སྒྲིག་ལམ་དང་དགོན་པའི་གི་བི་གའི་ད་ཅིག་གདན་ས་གི་བི་སྒྲིག་ལམ་དང་སྒྲིག་གཞི་དང་མཐུན་པ་བྱས་ནས་ཡང་ཁོ་བསླབ་པ་སློབ་གཉེར་བའི་མཐར་བུད་པའི་ཁ་ཐུག་ལ་ཡང་ཁོ་ཞིག་ད་གཞན་ལ་བསྟན་པ་སྤེལ་ཡ་དང་ད་ནང་བཞིན་གྱི་གཞིས་དགོན་སོ་སོ་ལ་བི་གའི་ཅིག་ད་བི་གའི་སློབ་གཉེར་སྤྲད་ཡ་གི་བི་གའི་ད་ཅིག་རེད་བ། ད་བི་གའི་སློབ་གཉེར་སྤྲད་ཡ་གི་བི་གའི་ཨ་ནི་ཡང་ཅིག་ཕྱི་ལོགས་ལ་འགྲོ་ཡ་དང་ད་ནང་བཞིན་གྱི་ཆོས་མེད་ས་ལ་ཆོས་སྤེལ་ཡ་དང་འོ་ད་དེ་ནི་སངས་རྒྱས་ཀྱི་བསྟན་པ་མ་དར་ས་ལ་སངས་རྒྱས་ཀྱི་བསྟན་པ་ཕར་དར་ཐུབ་ཡ་དང་དེ་འདྲས་ཀྱི་སོ་སོའི་ནུས་པ་དང་ཅིག་སློབ་གཉེར་ཡོངས་སུ་རྫོགས་ནས་ཡོངས་སུ་རྫོགས་བསམ་གྱི་ད་སློབ་གཉེར་པའི་ག་ལ་གང་འཚམ་གྱི་དགོན་པའི་སྒྲིག་གཞི་དང་མཐུན་པའི་སློབ་གཉེར་པའི་མཐར་འཁྱོལ་བའི་ཁ་ཐུག་ལ་འདུག་སེ་བྱས་ནས་ཕར་བསྟན་པ་སྤེལ་ཡ་བྱས། སློབ་གཉེར་བྱེད་པའི་ཁ་ཐུག་ལ་ཡང་དགོན་པ་ནང་ལ་བའི་གཞི་མ་རུ་དེ་དགོན་པ་ནང་བཞུགས་བྱས་ནས་བསླབ་པ་སློབ་གཉེར་བྱས་རེད་བ། ད་གཙོ་བོ་བའི་ཕྱག་དཔེ་དེ་ཚོ་བའི་ཡག་པོ་གཟིགས་ནས་ཕྱག་དཔེ་དེ་ཚོ་གཟིགས་པ་ཙམ་དུ་མ་ཟད་པའི་ཨ་ནི་ཐུགས་རྒྱུད་ལ་ཚུར་སྦྱར་ནས་ཉམས་ལེན་བྱེད་དགོས་ཡ་གཅིག་རེད་བ། ལོ་ནས་ལོ་བྱས་ཟླ་བ་ནས་ཟླ་བ་བྱས་ནས་བསླབ་པ་སློབ་གཉེར་བྱས་སློབ་སྦྱོང་བྱས་ནས་ཨ་ནི། དེ་འདྲའི་གི་ཐོག་ནས་ད་སངས་རྒྱས་ཀྱི་བསྟན་པ་འཛིན་ཐུབ་ཀྱི་ཡོད་རེད། རྐང་འདྲ་པོ་དེ། དེ་མེད་ན་ད་ཅིག་དགོན་པ་ནང་ལོགས་ལ་ཅིག་ཚོགས་ར་བ་ཚོགས་རྒྱུ་ཡོད་པ་ཙམ་ཕ་གིའི་ཆོ་ག་ར་བ་ཅིག་གཏོང་ནས་པས་རེད་བ། ད་ཅིག་ཆོ་ག་ར་བ་གཏོང་ནས་ཅིག་བསྐང་གསོ་དང་གྲོལ་ཆོག་ར་བ་གཏོང་ནས་ཅིག་བསྡད་རྒྱུ་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། རེད་བ་ད། བསྐང་གསོ་དང་གྲོལ་ཆོག་ར་བ་གཏོང་ནས་པས་ཞབས་བརྟན་འགྲོ་ཐུབ་ཙམ་ཅིག་གིས་ཕན་གྱི་ཡོད་མ་རེད། རེད་བ་ད། དངོས་གནས་བོད་ཀྱི་ད་གཞུང་ཆེན་པོ་ཚོ་ཨ་ལོག་རྒྱབ་ནས་གཞི་གལ་སྲིད་མ་བྱུང་བ་ཡིན་ན་ཡང་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་བྱང་ཆུབ་ལམ་རིམ་ལ་ཉམས་ལེན་བྱས་ནས་ད་ཕྱིར་ཉན་ཐོས་སྤྱོད་པ་ཇི་བཞིན་ནོ། ཁ་སང་ཞུས་པ་ནང་ལྟར་བྱས་ནས་ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། རེད་བ་ད། ནང་དུ་ཨ་ནི་རིམ་གཉིས་ཀྱི་རྣལ་འབྱོར་གདེང་ཐོབ་པ་ཅིག་ཕྱི་རུ་དེ་ནི་སྤྱོད་པ་དེ་བས་ཞི་ཞིང་དུལ་བ་ཅིག་རེད་བ་ད། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཡིན། མདོ་དང་སྔགས་ཀྱི་ལམ་བཟང་འདི་འགལ་བ་མེད་པ་དང་གྲོགས་སུ་འཁྱེར་ཐུབ་པའི་ཅིག་གི་ཐོག་ནས་ཉམས་ལེན་བྱེད་ཀྱི་ཡོད་ན་རབ་ཏུ་བྱུང་བ་ཚོ་གི་ད་ལས་འགན་གཙོ་བོ་དེ་དེ་ཡིན་པ་རེད། དེ་མེད་ན་ད་ཞེ་པོ་ཅིག་ཕ་གིར་བྱེད་དགོས་ཡ་དེ་བསླབ་པ་སློབ་གཉེར་དང་མ་བྱས་པ་བྱས་ནས་ཨ་ནི་བྱེད་མི་དགོས་པ་གི་ད་འཇིག་རྟེན་གྱི་བའི་མཐུན་འཇུག་འདྲ་པོ་དང་འཇིག་རྟེན་གྱི་ཕ་གིར་ད་ཇུས་གཏོགས་འདྲ་པོ་བྱས་མེད་ཚོང་རྒྱག་པའི་ཟེར་འདྲ་པོ་དང་ད་མི་མང་གི་ཇུས་གཏོགས་འདྲ་པོ་དང་ ནང་གི་ཕ་གི་འགོ་འཛིན་བྱེད་ཡ་དང་། དེ་འདྲའི་གི་བྱས་ནས་ཕྱིན་བསྡད་པ་ཡིན་ན་གང་འཚམ་ཞིག་རང་གི་བསླབ་པ་དེ་ཡང་ཨ་ནི་མཆིལ་མའི་ཐལ་བ་བཞིན་དུ་གཡུག་ཡ་ཉེན་ཁ་ཡོད་རེད། དེ་གཡུག་སོང་ན་ཚེ་འདི་ལ་མི་ཕན། ཚེ་ཕྱི་མ་ལ་ཡང་མི་ཕན། ཚེ་ཕྱི་མ་ལ་རང་ཉིད་ངན་སོང་གི་སྐྱེ་ཡག་གི་ཕ་གི་རྒྱུ་ཅིག་བསགས། ཨོ་གཡས་གཡོན་གྱི་གྲོགས་ཚོ་ལ་ཡིན་ན་གནོད་ཅིག་སྐྱེལ་རེད་བ། ད་སོ་སོ་བས་བསླབ་པ་སྲུང་མ་ཐུབ་པ་བྱས་ནས་ཨ་ནི་གང་བྱུང་མང་བྱུང་ཆགས་ཚར་དུས་ཨ་ནི་གཡས་གཡོན་གྱི་བའི་གྲོགས་པོ་ཚོ་ལ་བའི་སྐྱོན་འཇུག་གི་འདུག་བ། དེ་འདྲ་ཡིན་ཙང་གོ་སྐབས་ཡོད་པའི་ཁ་ཐུག་ལ་ཨ་ནི་དགོན་པ་ཚོ་བདག་པོ་ཡག་པོ་བརྒྱབ། བསླབ་པ་སློབ་གཉེར་ཡག་པོ་བྱེད། གཞོན་པ་ཚོ་ལ་སློབ་ཁྲིད་ཡག་པོ་བྱས་ནས་བཞུགས་བསྡད་ཀྱི་ཡིན་ན། དགེ་འདུན་ཟེར་མཁན་དེ་འཚོ་བ་གིས་ཕོངས་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་པ། ཁྱིམ་པ་ཚོ་གིས་པའི་སེན་མོའི་སྟེང་དུ་བསྡད་ན་པའི་ཞིང་ཁ་རྨོ་རྒྱག་དགོས་ཡ་གི་གོ་སྐབས་གལ་སྲིད་སླེབས་པ་ཡིན་ན་ཡང་། ངའི་རྗེས་འཇུག་གི་དགེ་འདུན་ཚོ་འཚོ་བས་མི་ཕོངས་ཟེར་བྱས་ནས་སངས་རྒྱས་ཀྱིས་བསྔོ་བ་བྱས་ནས་དམིགས་བསལ་གྱི་དགེ་འདུན་ལ་ནི་བསྔོས་བཞག་པ་ཡིན་ཙང་དགེ་འདུན་འཚོ་བས་ཕོངས་ཟེར་ཡ་ཡོད་མ་རེད། འཚོ་བས་མི་ཕོངས་གསུངས་པ་རེད། དེ་འདྲ་ཡིན་ཙང་དགེ་འདུན་ཚོ་དཔལ་འབྱོར་འདུ་འགོད་ཞེ་དྲག་བྱེད་དགོས་ཀྱི་ཡོད་མ་རེད། དཔལ་འབྱོར་འདུ་འགོད་དེ་ཨ་ནི་བསྟན་པ་ཉམས་པའི་རྟགས་ཡིན་གསུངས་རེད། ཕྱི་ལོགས་ལ་སྤྱི་བཏང་པའི་ཁྲ་ཁྲ་ཟིང་ཟིང་འདྲ་པོ་ང་རང་ཚོ་ཡར་རྒྱས་མང་པོ་ཅིག་འགྲོ་བའི་འདྲ་པོ་ཅིག་ད་མཐོང་གི་ཡོད་རེད་དེ། དེ་ཕྱི་ལོགས་ཡར་རྒྱས་འགྲོ་ན་ཡག་པོ་རེད། སྤྱི་བཏང་ཁོ་མི་མང་ཚོ་འཚོ་བ་འབེལ་པོ་བྱས། མི་མང་ཚོ་ཡག་པོ་ཆགས་ན་ཡར་རྒྱས་བྱུང་ན་ཨ་ནི་ཁོ་རེད་བ། ད་སོ་སོའི་བི་གའི་ཕྱག་མཆོད་འབུལ་བྱེད་ཡག་གི་དེ་བའི་གོ་སྐབས་དང་ཕྱག་མཆོད་འབུལ་བྱེད་ཡག་གི་བའི་གཏོང་སེམས་མེད་པ་དེ་ནི་དེ་འདྲ་བྱུང་ན་ཡག་པོ་རེད། རབ་ཏུ་བྱུང་བ་ཚོ་དཔེ་དགོན་པ་ནང་བཞུགས་ཀྱི་ན་བསླབ་པ་སློབ་གཉེར་བྱས་ནས་པའི་དངོས་གནས་དྲང་གནས་པའི་གཞུང་ཆེན་བཀའ་པོད་ལྔ་ལ་དེ་ནས་པའི་བརྡར་ཤ་གཅོད་ནས་བཞུགས་བསྡད་ཀྱི་ཡིན་ན་ཨ་ནི་མི་མང་ཚོ་གིས་ཡར་ཕུད་ཡོང་གི། མི་མང་ཚོ་གིས་ཡར་ཕུད་ཡོང་གི། འཚོ་བས་ཕོངས་གི་མ་རེད། རེད་བ། དེ་མ་གཏོགས་དགོན་པ་ནང་ལ་འཚོ་བ་ཞེ་པོ་ཅིག་འབེལ་པོ་བྱས་ནས་ཁྲ་ཁྲ་ཟིང་ཟིང་ཞེ་པོ་བྱས་པ་ཡིན་ན་བསྟན་པ་ཉམས་འགྲོ་གི་ཡོད་རེད། ཉམས་པའི་རྟགས་ཡིན་གསུངས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་པའི་དགའ་ལྡན་ནས་པའི་ཨ་ནི་ལྷུང་བཟེད་ཁ་སྦུབ་ཅིང་དེ་ཐུགས་སུ་མཛད་པ་རེད་བ། དེ་མཛད་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་དཔལ་འབྱོར་དེ་དཔལ་འབྱོར་ཆེན་པོ་ཆགས་པ་ཡིན་ན་བསྟན་པ་ཉམས་པ་ལ་དེ་ནི་གེགས་རྐྱེན་ཆེན་པོ་ཅིག་ཡིན། བསྟན་པ་ལ་གེགས་རྐྱེན་ཆེན་པོ་ཅིག་ཡིན། བསྟན་པ་ཉམས་པའི་གཞི་རྩ་ཆེན་པོ་ཅིག་ཡིན་གསུངས་པ་རེད་བ། དེ་འདོད་ཡོན་དེ་ནི་བའི་རེད་བ་དང་། དེ་འདྲ་ཡིན་པ་ཡིན་ཙང་དགེ་འདུན་གྱི་དཔལ་འབྱོར་འདུ་འགོད་བྱེད་ཡ་དེ་ཡག་པོ་ཞེ་དྲག་ཡོད་མ་རེད། ཡག་པོ་ཞེ་དྲག་མེད། དེ་འདྲ་ཡིན་ཙང་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་བྱས་ནས། ད་ཆོས་ར་བ་ཏོག་ཙམ་ཅིག་ག་ལ་གང་འཚམ་ཅིག་བྱེད་པ་ཁ་ཐུག་དེ་ཡང་བའི་འཇིག་རྟེན་གྱི་ཆོས་སུ་ཕྱིན། གཏམ་འདོད་བྱེད། གཏམ་འདོད་བྱེད་མི་གིས་མཐོང་ཡ་འདྲ་པོ་དང་ཅིག་མི་གི་ཨམ་ཅོག་ལ་གོ་ཡ་འདྲ་པོ་དེ་འདྲའི་གི་གཙོ་བོ་གཞི་མ་འདྲ་པོ་བྱས་ནས་ཨ་ནི། ཆོས་དེ་ཡང་རྣམ་དག་ཅིག་མི་ཡོང་རེད་བ། ད་རྣམ་དག་ཅིག་མ་ཡོང་། ཁ་འདོན་དགེ་སྦྱོར་ཅིག་བྱེད་ཀྱི་ཡོད་ན་ཁ་འདོན་དེ་ཡང་དཔེ་འབར་འབོར་ཅིག་བྱས་ནས་པའི་བསམ་བློ་ག་གེ་གཏང་རྒྱུ་མེད་པ་ཅིག་འབར་འབོར་སྐད་ཆ་བཤད་ཀྱི་བཤད་ཀྱི་བཤད་ཀྱི་མིག་གིས་གང་བྱུང་མང་བྱུང་ཅིག་ག་ས་ག་ལ་ལྟ་གི་ལྟ་གི་ལྟ་གི་བྱས་ནས་ཨ་ནི་ཁ་འདོན་དེ་ག་དུས་ག་ཅིག་རྫོགས་ཡོད་ན་རྫོགས་མེད་ན་ཧ་མ་གོ་བྱས་ནས་ཡོང་བསྡད་ཅིག་ད་དེ་ཁོ་རང་བཞིན་གྱིས་འགྲོ་བསྡད་ཅིག་ཡ་རེད། དེ་འདྲ་ཡིན་ཙང་བསྟན་པ་ཆོས་བྱེད་ཡ་དང་། བསྟན་པ་སྤེལ་ཡ་དང་བསྟན་པ་འཛིན་ཡ་གི་གོ་སྐབས་ཡོད་པའི་ཁ་ཐུག་ལ་རང་གི་ལག་པ་ཡོད་པའི་ཁ་ཐུག་ལ་བདག་པོ་ཡག་པོ་རྒྱག་དགོས། བདག་པོ་ཡག་པོ་དེ་མེད་པའི་ཁ་ཐུག་ཁེལ་དུས་ཨ་ནི་ཐབས་ཤེས་མི་འདུག་བ། ཅི་བྱེད་འདི་བྱེད་མེད་པ་ཅིག་ཡོང་གི་འདུག་བ། དེ་ཡིན་ཙང་རང་གི་ལག་པ་ལ་ཡོད་པའི་ཁ་ཐུག་ལ་ཆོས་བྱེད་ཡ་རང་དབང་ཡོད་པའི་ཁ་ཐུག་དེ་ལ་ཨ་ནི་ཆོས་རྣམ་པར་དག་པ་ཅིག་བྱེད་ཐུབ་ཡ། གཙོ་བོ་ཨ་ནི་རབ་ཏུ་བྱུང་བ་དགེ་འདུན་ཚོ། དགེ་འདུན་ཚོ་གི་ད་དཔེ་སངས་རྒྱས་ཀྱི་བསྟན་པ་རྐང་འཛིན་དགོས་རེད། དགེ་འདུན་གྱི་སྡེ་ལ་རག་ལས་པ་རེད། སངས་རྒྱས་ཀྱི་བསྟན་པ་ཡོད་དམ་མེད། དགེ་འདུན་གྱི་སྡེ་མེད་ན་སངས་རྒྱས་ཀྱི་བསྟན་པ་མེད། ཁྱིམ་པ་མི་ནག་པའི་ཆོས་བྱེད་མཁན་ག་ཚོད་ཡོད་ན་ཡང་སངས་རྒྱས་ཀྱི་བསྟན་པ་ཡོད་པའི་གོ་ཆོད་ཀྱི་མ་རེད། རེད་བ། ད་གོ་ཆོད་ཀྱི་མ་རེད། དགེ་འདུན་གྱི་སྡེ་དགོས་རེད། ཆོས་ལ་བས་ད། རེད་བ། ད་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ཁམས་སུ་ཡོད་དམ་མི་ཡོད་ཟེར་ཡ་དེ་ཨ་ནི་དགེ་འདུན་གྱི་སྡེ་དགོས་རེད། དེ་འཛིན་མཁན་གྱི་དགེ་འདུན་གྱི་སྡེ། དགེ་འདུན་གྱི་སྡེ་ཟེར་ཡ་དེ་དགེ་འདུན་ག་ཚོད་མང་ན་དགོས་ཀྱི་ཡོད་རེད། ག་ཚོད་མང་ན་སྤུས་དག་པོ་ཅིག་དགོས་ཀྱི་ཡོད། སྤུས་དག་པོ་བྱས་ནས། འོ་དེ་དེ་འདྲ་ཡིན་ཙང་།